ཕྱི་ལོ་2025་ལོའི་ཕྱི་ཟླ་3་པའི་ཚེས་23་ཉིན་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་བོད་རང་སྐྱོང་ལྗོངས་མི་རིགས་མཐུན་སྒྲིལ་ཡར་ཐོན་སྲོལ་ཡིག་བསྐྱར་བཅོས་དང་འབྲེལ་བའི་ཚོགས་འདུ་ཞིག་སྐོང་ཚོགས་བྱས་ཏེ། བོད་རང་སྐྱོང་ལྗོངས་མི་རིགས་དང་ཆོས་ལུགས་ལས་དོན་ཁང་གི་འགན་འཛིན་བསྟན་འཛིན་ལྷུན་གྲུབ་ཟེར་བས། བསྐྱར་བཅོས་ཀྱི་སྲོལ་ཡིག་དེ་བཞིན་འཆར་གཞི་དང་རྒྱུ་མཚན་ལྡན་པའི་ངང་མི་མང་ལ་དམངས་གཙོའི་བསམ་བློ་དང་མཐུན་པ་བྱས་ཏེ། གཞི་རྒྱ་ཆེ་བའི་ངང་ལག་བསྟར་བྱ་རྒྱུ་ཡིན་པ་འགྲེལ་བརྗོད་བྱས་འདུག། གནད་དོན་དེ་དང་འབྲེལ་ཏེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་གསུངས་དོན་ལ། རྒྱ་ཁྱོན་དེ་ཁོ་ཚོ་དངོས་གནས་བྱས་ན་དེ་རྒྱ་ནག་གཞུང་གི་སྲིད་ཇུས་ཅིག་རེད་བ། སྲིད་ཇུས་ཅིག་ཡིན་དུས་འོན་ཀྱང་རྒྱལ་སྤྱི་དང་འཛམ་བུ་གླིང་སྐད་ཆ་བཤད་པ་རེད་བ། སྲིད་ཇུས་རེད་ཟེར་དུས་འཛམ་བུ་གླིང་མགོ་ཚོས་གི་མི་འདུག་བ། ག་རེ་ཟེར་ན་དེ་ནི་ཁོ་ཚོ་ཁྲིམས་ལུགས་ཡིན་ཟེར་ནས། ཁྲིམས་ཡིན་ཟེར་དུས་དམངས་གཙོ་འགྲོ་སྟངས། ཁྲིམས་ཀྱི་འཛིན་སྐྱོང་འགྲོ་སྟངས་ཟེར་ཡ་བྱས་བ། ཅིག་འདྲ་ཆགས་པོ། ཁྲིམས་མཐུན་ཡིན་པ། འདྲ་དེ་འདྲ་ཡིན་པ་ཅིག་བྱས་འདུག། དེ་ཡང་དེ་རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་ཇུས་དང་འདི་ཚོ་ཚང་མ་དེ་ཁྲིམས་ངོ་བོ། དེ་འདྲ་བཟོ་ནས་དེ་འདྲ་བྱས་འདུག། དེ་ད་ལྟ་དེ་ཁྲིམས་ངོ་བོ་འདྲ་བོ་རེད་འདུག་མ་གཏོགས། དོན་དག་རྡོག་རྡོག་དེ་ནང་དོན་འདི་ཚོ་ལ་བལྟས་པ་ཡིན་ན་ཁོ་རང་དེ་ཞི་ཅིན་ཕིང་གི་སྲིད་ཇུས་དང་ད་ལྟ་རྒྱ་ནག་ལག་ལེན་བྱས་བསྡད་ཡ་བྱས་བ། དེ་ཚོ་དེ་ཁོ་ནང་ལ་ཡར་བསྒྲིགས་ནས། ག་རེ་ཟེར་རོགས་ཀྱིས་ལག་ལེན་ག་འདྲ་ག་འདྲ་བྱེད་ཡ་ཡིན་ཟེར་ཡ་བྱས་བ། དེ་བཞིན་ཁོ་ཚོ་གི་སྲིད་ཇུས་ལག་ལེན་བྱེད་ཡ་དེ་ཁྲིམས་ཀྱི་རྒྱབ་ཤ་ཅིག་གཡུགས་ནས་དེ་ཁྲིམས་ངོ་བོ་ཐོག་ནས་བྱེད་ཡ་དེ་འདྲ་ཅིག་རེད་འདུག་བསམ་འདུག། བོད་ཀྱི་ནང་ཆོས་དེ་རྒྱ་ནག་ཅན་ལ་བསྒྱུར་ཡ། དེ་ནས་རྒྱ་སྐད་ཁྱབ་སྤེལ་བྱེད་ཡ། དེ་ནས་རྒྱ་མི་དང་བོད་པ་བར་ལ་ཕར་ཚུར་མཉམ་དུ་འདྲེས་བྱེད་ཡ། སྔོན་མ་ནས་ཆང་ས་རྒྱག་ཡ་ཟེར་གི་རེད། ད་ལྟ་རེད་ན་གྲོང་པ་དང་འདི་ཚོ་ནང་ལ་ཡ་རྒྱ་མི་བོད་ཁ་ཆེ་འདྲེས་ནས་བསྡད་བཅུག་ཡ། ཕན་ཚུན་བར་ལ་ནམ་རྒྱུན་ནས་འབྲེལ་བ་མང་པོ་བྱེད་བཅུག་ཡ། ལས་ཁུངས་དང་འདི་ཚོ་ནང་ནས་བོད་པ་བོད་པ་མཉམ་བསྡད་མ་བྱེད་པ་བྱས། མཉམ་དུ་སྤྲེལ་སྤྲེལ་བཏང་ཡ། དེ་ནས་ཆོས་ལུགས་ནང་ནས་འགྲེལ་བཤད་གསར་བ་རྒྱག་ནས། རྒྱལ་ཁབ་མཐུན་པ་སྤྱི་ཚོགས་མཐུན་པ་འདི་ཚོ་ལ་ཤུགས་ཆེར་རྒྱག་ཡ། ཡང་གནད་དོན་འདི་དང་འབྲེལ་བའི་ཐོག། To open negotiations or open talks with elected representatives of the Tibetan government in exile. སྔ་ལོ་ཨ་རིའི་སྲིད་གཞུང་ནས་བོད་དོན་རྒྱབ་སྐྱོར་ཁྲིམས་ཡིག་གཏན་འབེབས་གནང་ཡོད་པའི་ནང་། རྒྱ་ནག་གཞུང་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་ལྷན་གྲོས་མོལ་བྱ་དགོས་པ་བརྗོད་པ་དང་། གཞན་ཡང་རྒྱ་ནག་གཞུང་གིས་བོད་ནང་དུ་བཅའ་སྡོད་སློབ་གྲྭའི་གནད་དོན་དང་། ༸གོང་ས་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་སོགས་རྒྱལ་སྤྱིའི་སྟེང་གླེང་སློང་མི་ཡོང་བའི་ཆེད། ད་ལྟའི་སྲོལ་ཡིག་དེ་བསྐྱར་བཅོས་དང་འབྲེལ་གནད་དོན་དེ་དག་བཀག་འགོག་ཐབས་ཤེས་ཤིག་ཡིན་པ་རེད། ཐེངས་འདིར་རྒྱ་ནག་གཞུང་གིས་བསྐྱར་བཅོས་བྱས་པའི་མི་རིགས་མཐུན་སྒྲིལ་སྲོལ་ཡིག་ཟེར་བ་དེ་བཞིན་ཐོག་མར་ཕྱི་ལོ་2020་ལོར་གཏན་འབེབས་ལག་བསྟར་བྱས་ཡོད་པ་དང་། དེ་སྔ་སྲོལ་ཡིག་གཏན་འབེབས་སྐབས་དོན་ཚན་གསུམ་པའི་ནང་ད་ཆ་གསལ་སྟོན་གྱིས་ཁ་བྲལ་ལ་ངོ་རྒོལ་བྱེད་དགོས་ཟེར་བ། བསྐྱར་བཅོས་སྲོལ་ཡིག་ནང་ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་ཚོགས་པའི་འདུ་ཤེས་འཛིན་རྒྱུ་ཤུགས་ཆེ་རུ་བཏང་སྟེ། མི་རིགས་ཚང་མ་རྒྱ་ཧན་མི་རིགས་ཡིན་པའི་འདུ་ཤེས་ཤུགས་ཆེ་རུ་གཏོང་དགོས་པ་སོགས་བརྗོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ལྗོངས་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།